ནང་སྲིད་ཀྱི་ཆོག་མཆན་ལེན་དགོས་པ་དེ་གི་ད་ངོ་མ་ལ་ཧེ་ཆ་ན་མ་ཤེས། དེ་མ་བཅུག་གཞན་མི་ནང་སྲིད་ཀྱི་ཆོག་མཆན་ཡོད་ལ་ད་ཕ་གི་ལ་ཁང་པ་འདྲ་བོ་ཅིག་བཟོ་གི་ཡོད། ལའང་ཞལ་འདེབས་སོ་སོས་ག་ཚད་སོ་སོ་འདོད་པ་ཡོད་ན། ད་ལྟ་དེ་ས་གནས་ཨ་ནི་མོན་གྷོ་འདོད་རྒུ་གླིང་ནས་ཨ་ནི་ད་ལྟ་དེ་རྡོ་རྗེ་ལགས། ཁོ་རང་གིས་ད་ཕ་གི་འདོད་རྒུ་གླིང་ལ་ཡང་ཨ་ནི་DK་Animal Care་ལབ་བྱས་ནས་ཚོགས་པ་ཅིག་ཏུ་བཙུགས་གནང་ཤག་དེ་ལ་ཁོང་ཚོ་གིས་ད་ཁྱི་དང་བདག་མེད་སེམས་ཅན་དེ་འདྲས་ཀྱི་ཆེད་དུ་ཨ་ནི་ཁང་པ་དུ་རྒྱག་གནང་ཡ་རེད་ཤག་དེའི་ཆེད་དུ་ནི་ང་ཚོ་ད་ལྟ་པུ་རུ་བ་ལ་ས་གནས་ལ་ཡང་ཨ་ནི་ཞལ་འདེབས་ཞུ་ག་དུ་བཅར་བསྡད་ཤག་ཨ་ནི་རྩ་བའི་ཁོ་རང་ནང་སྲིད་ཀྱི་རྒྱབ་གཉེར་བྱས་ང་ཚོ་ས་གནས་དེ་ལ་ཡང་ཨ་ནི་ཚོགས་པའི་ལས་ཁུངས་ལ་ཞུས་བྱས་ཏེ་གཞིས་ཆགས་དེ་ནང་ལ་ནི་ཞལ་འདེབས་ཞུ་ག་བཅར་བསྡད་ཤག་དེ་ནི་ཡུ་ཊུབ་ཆེ་ནལ་རེད། 133། འོ་དེ་ནང་ད་ཁང་པ་ཅིག་རྒྱག་གི་ཡོད། DK་Tibetan Animal Care་ཚོགས་པ་རེད་ལ། ལའོ། དེང་སང་ནང་སྲིད་ཀྱི་ཆོག་མཆན་ལེན་དེ་མི་མང་རྣམ་པ་ཚོ་ཚང་མ་ལ་ཡ་ཆེ་རེད། ཨོ་ཐུགས་རྗེ་གནང་། ཨོ་ཐུགས་རྗེ། ཡང་ཡང་ཐུབ་པའི་རེ་བ་ཡོད། ཡང་ཡང་རེ་བ་ཡོད། ཡིན་པ་ར། ལགས་སོ་ཐུགས་རྗེ་གནང་། ཡུ་ཊུབ་ཡོད་ལོ། ནང་གི་ཡུ་ཊུབ་DK་Animal Care་རེད་ཤག་ལགས་སོ། ཨོ་ཐུགས་རྗེ་གནང་། དམ་བཞག་དེ་ང་རང་གི་ད་སེམས་ཅན་དུད་འགྲོ་སྒང་ལས་ཀ་བྱེད་པའི་2016་ནས་ཚོགས་པ་དེ་ངའི་DK་Tibetan Animal Care་ཚོགས་པ་མིང་རེད། རྒྱ་གར་གཞུང་ལ་རེ་ཇི་སི་ཊར་བྱས་བཞག་ཡོད་རེད། འོ་དེ་འདི་ལྟར་དཔལ་འབྱོར་དཀའ་ངལ་གྱི་དེ་ནང་སྲིད་ཀྱི་ཆོག་མཆན་ལེན་དེ་ང་ཚོ་ཞལ་འདེབས་སློང་བར་འགྲོ་གི་ཡོད་ཡ། འོ་དེ་འདྲ་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁོང་གཉིས་དང་ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ན་ཡུ་ཊུབ་ཆེ་ནལ་ལ་ཅིག་ཤེར་བྱེད་རོགས། ཁོང་གི་DK་Animal Care་ལ་ཞིག་དང་། ཁང་ཀླད་106། ཨ་ནི་དེ་རིང་འདུག་ང་ཚོ་ཇོ་ཇོ་ཁོ་རང་མོན་གྷོ་གི་འདུག་Tibetan Animal Care་གི་ཚོགས་པ་དེ་བརྒྱུད་བྱས་ནི་ཁོ་རང་གི་ཞལ་འདེབས་བསྡུ་རུབ་དེ་པུ་རུ་བ་ལ་བྱེད་ག་སླེབས་པ་དང་ཨ་ནི་དེ་ལས་ང་ཚོ་ཁྱོན་བསྡོམས་པུ་རུ་བ་ལ་ངོས་ནས་21000་དང་ཨ་ནི་400་དངུལ་དེ་བྱུང་སོང་། འདི་ང་ཇོ་ཇོ་ལ་ཞུ་ཡིན། ཏག་ཏག་ཡིན། ལགས་སོ། ཐུགས་རྗེ་གནང་། ང་དང་ས་གནས་མོན་གྷོ་DK་Tibetan Animal Care་རྡོ་རྗེ་ལགས་ཀྱི་ཡོད། ནམ་རྒྱུན་དུ་ཕྱི་ལ་ནས་ལས་ཀ་དེ་བྱམས་སྙིང་རྗེ་སྒང་ལས་ཀ་རེད་རོ། ང་རང་གི་ལས་ཀ་ཡོད། སོ་སོ་གི་ད་ག་ལེ་འགྲོ་ཁང་གཙང་མ་བྱས་ནས་ད་སེམས་ཅན་དུད་འགྲོ་སྒང་ལ་2016་ནས་ངེད་ཀྱི་ལས་ཀ་དེ་འགོ་བཙུགས་བཞག་ཡོད་རེད། འགོ་བཙུགས་དུས་ད་ད་ལྟ་ཚོགས་པ་དེ་གཅིག་གིས་ང་ཚོ་གི་བཟོས་བཞག་སྟེ་རྒྱ་གར་གཞུང་ལ་དེབ་སྐྱེལ་བྱས་བཞག་སྟེ། ཚོགས་པ་དེ་མིང་DK་Tibetan Animal Care་རེད། ང་རང་གི་ཡུ་ཊུབ་ཆེ་ནལ་ལའི་མིང་DK་Tibetan Animal Care། ཕེ་སི་བུག་པེ་ཇི་དེ་ག་རེ་རེད། དེ་འདི་ནང་བཞིན་ཨིན་སི་ཊ་གྷ་རམ་DK་Animal Care། དེ་ནང་བཞིན་ད་ང་ས་གནས་ནང་སྲིད་ཀྱི་ཆོག་མཆན་ལས་ས་གནས་ག་བ་ག་བ་ལ་ཞལ་འདེབས་སློང་ག་འགྲོ་གི་ཡོད། བོད་པའི་གཞིས་ཆགས་ག་བ་འགྲོ་གི་ཡོད་ནས་འོ་དེ་འདྲའི་ཞལ་འདེབས་སློང་ག་འགྲོ་དགོས་རྒྱུ་མཚན་དེ་ག་རེ་ལབ་ན། ཕ་གི་ལ་སེམས་ཅན་དུད་འགྲོ་གི་བསྡད་ས་ཨེ་སི་ཀར་ཕིཊ་200་ནང་ལོགས་ལ་ཁ་ག་ལ་ཁང་པ་ཅིག་རྒྱག་གི་ཡོད། ཁང་པ་དེ་བརྒྱབ་བྱས་ཏེ་སྨན་ཁང་དང་ཁོ་རང་ཚོ་གི་བསྡད་ས་སྔས་མ་ཡོད་ཡོད་རེད། ཡིན་ནའི་ང་ཚོ་གི་དེ་ནས་ཆེ་བ་བྱས་ཏེ་ད་ཁོ་རང་ཚོ་ལ་སྙིང་རྗེ་སེམས་ཅན་དུད་འགྲོ་མང་པོ་ཅིག་མོ་ཤམ་དུ་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས་འདུག་བ་ད། འོ་དེ་ཡིན་དུས་དེ་མ་གཞི་དེ་ཁོ་རང་ཚོ་ལ་བསྡད་ས་ཅིག་གི་ད་ང་ཚོ་གི་ད་ང་འདྲ་བོ་མེད་པ་འདྲ་བོ་བྱུང་ན་ཡང་ཁོ་རང་ཚོ་ལ་བསྡད་ས་ཅིག་ཕན་ཐོགས་ཀྱི་རེད་བསམ་ནས་ང་རང་གི་ལས་ཀ་དེ་ལས་གཞི་དེ་འགོ་བཙུགས་ནས་ད་ལྟ་ལས་གཞི་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་འོ་དེ་ནང་བཞིན་ད་མ་ཡོང་བར་ཚ་བ་ཞིག་ན་ལོ་100་ཡིན་ན་རེད་200་ཡིན་ན་རེད། ཁོ་རང་ཚོ་ལ་ཅིག་ཕན་ཐོགས་རེད། སེམས་ཅན་དུད་འགྲོ་ཅིག་ཕན་ཐོགས་རེད་བསམ་གྱི་འདུག་ར། ང་རང་ཡིན་ན་ཨ་མའི་གྲོད་ཁོག་ནང་ནས་སྐྱེས་ནས་སོང་གི་རེད་བ། ཨ་མའི་གྲོད་ཁོག་ནང་ནས་ལས་འདི་གས་ཀོ་ཞིག་ངེད་ཀྱིས་ཁྱེར་ཡོད་མ་རེད། ང་རང་ཡིན་ནའི་དེ་ ག་རེ་འདྲ་ཅིག་བྱུང་ཡོད་ན་འཛམ་བུ་གླིང་འདི་ནང་ལ་ང་རང་གིས་བཟོས་ཆོག་རེད་བ། ཤི་སོང་ན་ང་རང་ཁྱད་མེད་བསམ་ང་རང་གི་ལས་ཀ་དེ་འགོ་བཙུགས་ཡིན། བྱམས་སྙིང་རྗེ་སྒང་དེ་ད་ལྟ་དེ་གཞིས་ཆགས་སྤོ་ལོ་རེད། གཞིས་ཆགས་ལ། ཡ་དེ་ནས་ག་ལ་གོ་ནར་སི་ལགས་དང་བཀྲ་ཤིས་ལྷ་མོ་དང་དེ་ནས་དེ་ཚེ་རིང་འཕྲིན་ལས་དང་ཁོང་ཚོ་ཚང་མ་གིས་དེ་ནས་རྒྱབ་སྐྱོར་ཡག་པོ་གནང་སོང་བ། དེ་ནང་བཞིན་དེ་ནས་ག་ལ་དེ་ལ་ཞུ་མཁན་མི་མང་རྣམ་པ་དང་ཚང་མ་ནས་ཐུགས་རྗེ་ཆེ་ཞུ་ཡིན། སྙིང་ཐག་པ་ནས་དངོས་གནས་ཁོ་རང་སྒོར་མོ་200་དང་སྒོར་མོ་210་དང་སྒོར་མོ་400་འདུག་རེད་བ། དེ་སེམས་ཅན་དུད་འགྲོ་ལ་དངོས་གནས་ཁོ་རང་ད་དེ་ཁོ་རང་ཚོ་ཕར་པེ་ཤ་དེ་ཕར་བཏང་བྱས་ཏེ་རྩིག་པ་ཅིག་ཡར་ལངས་སོང་ན། ཚང་མ་ལ་ཚོགས་བསགས་ཡས་དང་བསོད་ནམས་བསགས་ཡས་ཀྱི་ལས་ཀ་རེད། ཚེ་འདི་ལ་སེམས་ཅན་དུད་འགྲོ་ལ་ཕན་ཐོགས། ཚེ་རྗེས་མ་ལ་མི་ལ་ཕན་ཐོགས་ཡས་རེད། འོ་དེ་རེད། དེ་ནང་བཞིན་མི་མང་ཚང་མ་གིས་རྒྱབ་སྐྱོར་ཡག་པོ་གནང་སོང་། དེ་ད་ལྟ་ང་ཡར་ད་དེ་ནས་ལ་ཁ་ནོ་ལ་དང་དེ་ནས་བ་རོ་ལ་གཞིས་ཆགས་དང་དེ་ནང་བཞིན་དེ་ནས་ལྡེ་ར་ལྡུན་དང་ག་བ་ག་ཚོད་ང་འགྲོ་ཡས་ཀྱི་འཆར་གཞི་ཡོད་རེད། ག་ལ་ད་འདི་གཙོ་བོ་དེ་འབུམ་35་གི་པྲོ་ཇེཀ་རེད། ང་རང་གི་ཅིག་དེ་འོ་དེ་བྱས་ལ་གི་བི་ཌིའོ་ནང་གཟིགས་རོགས་བྱེད་རོགས། འོ་དེ་ནང་བཞིན་དེ་ཁང་པ་ག་འདྲ་བྱེད་དགོས་འདུག་བྱེད་དགོས་འདུག་དེ་འདྲ་ཕའུན་ཌེ་ཤན་དུ་ལས་ཀ་བྱེད་དེ་ཡོད་རེད། འོ་དེ་ནང་བཞིན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། སྙིང་ཐག་པ་ནས། ཨོ་ད་ཁྱི་དེ་མ་གི་གི་སྨད་ཐོག་དེ་ཡོད་མ་རེད། དེ་འགྲོ་ཡས་དེ། དེ་གཟུགས་པོ་ཕྱེད་ཀ་དེ་འདྲ་མ་འགྲོ་ཡས་ཡོད་མ་རེད། དེ་དེ་འདྲ་རེད། འགྲོ་ཡས་འཐེན་འགྲོ་རེད་དེ། ཉི་མ་ལ་མ་ཤོད། ཉི་མ་ལ་མ་ཤོད་ཤོད། དེ་ག་ཚད་མོན་གྷོ་ནས་འགྲོ་གི་རེད། མོན་གྷོ་ནས་ཁྱི་དེ་རྐང་པ་གཉིས་ཀ་དེ་འདྲ་རེད་ཤག་ཡར་ལངས་ཡས་མེད་པ། ག་རེ་ཟ་ཡར་ཁ་ཐུག་ཕར་ཚུར་བཀུག་ཡས་མེད་པ་དེ་འདྲ་རེད་ཤག་དེ་ཁ་ལག་ཡང་ཟ་ཐུབ་ཀྱི་མི་འདུག་ཁ་ལག་ཡོད་ལ་མེད་ལ་མ་ཤེས། སྒོ་ང་རྐང་གཅིག་ཟས་སོང་ན་ཉི་མ་གཅིག་ལྷག་འགྲོ་གི་འདུག་ལེ། ད་དེ་རིང་ཚེས་པ་15་ག་ཅིག་དེ། ཁྱི་གི་ཁ་ལག་འོ་མ་དང་ད་དེ་འབྲས་དེ་སྤྲད་དགོས་རེད། ཚེས་པ་15་གི་སྦྱིན་བདག་རྣམ་པ་གི་ད་བཏང་རྒྱུ་འགྲོ་སོང་དེ། དེ་ལ་ཞལ་འདེབས་ཕུལ་རྒྱུ་དེ་ད་དེ་ལ་སྤྲད་དེ་དགོས་རེད། ཁྱི་ཚང་མ་ལ་ཟེར་རོགས་གནང་། དེ་ལ་གཟིགས་རོགས་གནང་། ད་དེ་ད་དེ་ཁོང་ཚོ་ཚང་མ་ས་དེ་ཡོད་རེད། ཨོ་ཝེ་ཝེ་ཝེ་ཡིན་ན་མ་རྒྱ། ཡ་དེ་ནི། ད་ཁྱི་ཚང་མ་ཁ་ལག་ཟ་བསྡད་པ་རེད། འོ་མ་དང་ཞོ། འོ་མ་དང་དེ་འབྲས། ཁ་ནོར་སོང་། དགོངས་དག་རེད་དོ། འོ་མ་དེ་དག་རེད། དེ་ལ་ཡོད་རེད། ཚང་མ་བཏུང་བསྡད་པ་རེད། ཟ་བསྡད་པ་རེད། ཨར་ཀ་ང་ཤི་ནས་རེད་ཟ་བསྡད། ཌ་ལོ་ཌ་ལོ་ཌ་ལོ། ཡ། ཁོང་ཚོ་ཚང་མ་ཨེ་ལ་ས་དེ་ཡོད་རེད་ད། ཁ་ཤས་གོ་གལ་ག་རེ་བྱ། ཨ་ཡོ། ཤ་ཟ་ད་རེད། ག་འདྲ་ཡོད་ད་རེད། འདི་ཁ་ལག་ཡོད་རེད། ཁ་ལག་ཚང་མ་དེ་ཚང་མ་སྤྲད་རྒྱུ་རེད། ད་ཤེས་ནས་དེ་ཚང་མ་སྤྲད་རྒྱུ་རེད།